ད་བར་ངས་ཧ་ལས་པ་ཁ་ཡིན་ནས་འབོད་སྐུལ་ཆེན་པོ་ཡེད་རྒྱུ་དེ་ན་གཞོན་དེ་ཚོ་གོ་བཟོ་སྒོམ་ཅུང་ཟད་རེ་རྒྱག་ཐུབ་ན། ད་ང་འཛམ་བུ་གླིང་གི་ས་ཆ་མང་པོ་ལ་སོང་བ་རེད། དེ་འདྲ་ཡིན་དུས་ན་ད་ཁེ་ལས་པ། སྒྱུ་རྩལ་བ། སེམས་ཁམས་རིག་པ་བ། ད་དེ་ཚོ་མི་སྐྱ་བོ་ཡིན་ན་དེ་ཚོ་ཆ་ཚང་གི་སྒོམ་དེ་དོ་སྣང་ཡེད་གི་འདུག་ད་ལྷག་ལྷག་ཏུ་ད་སུ་ཕྱི་རྒྱལ་ན་དྲན་པ་ཉེར་བཞག་ཟེར། མའིན་ཌི་ཕུལ་ནེ་སི་ཟེར་ན། ད་སུ་དྲན་པ་ཉེར་བཞག་གི་སྒོམ་དེ་ཚོ་ཧ་ཅང་གི་དོ་སྣང་ཡེད་གི་འདུག་ད་གཉིས་ཀས་དེ་ག་བཟོ་ཕྱི་རྒྱལ་ར་སོང་དུས་མི་མང་པོ་གིས་ཨོ་ཁྱོད་བོད་པ་རེད་མོ། བོད་པ་ཡིན་ན་ད་ཁྱོད་སྒོམ་ཡག་པོ་ཤེས་གི་རེད་ཧ་ཟེར་གི་རེད། ང་ཚོ་ས་ཆ་མང་པོ་ལ་སྒོམ་ཟེར་གྱི་དེ་གྲྭ་བ་གི་ཉམས་ལེན་ཡེད་དགོས་པ་ཅིག་མ་གཏོགས་ང་ཚོ་སྐྱ་བོ་གི་ཉམས་ལེན་ཡེད་དགོས་པ་ཅིག་དེ་འདྲ་བསམ་བློ་གཏོང་གི་ཡོད་མ་རེད། དེ་སྤྱིར་བཏང་གི་ང་ཚོ་ད་ཁྱོད་གཉིས་ཀས་སྒོམ་ཡེད་རྒྱུ་དེ་ཆེ་ཕྱོགས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད། རང་སངས་རྒྱས་རྒྱུ་གི་ཆེད་དེ་འདྲ་ཡིན་ན་ཆོག་རེད། ད་ཡིན་ན་ང་ཚོ་སྤྱིར་བཏང་གི་སོ་སྐྱེ་ཕལ་བ་རྣམས་ལ་མཚོན་ན་རང་གི་སེམས་ཁམས་སྙོམས་སྒྲིག་ཡག་པོ་ཡེད། ལུས་སེམས་བདེ་ཐང་གི་ཆེད་དུ་ང་ཚོ་ཉམས་ལེན་ཡེད་ཆོག་རེད་ཡ། དེ་གནད་དོན་ཆི་ཟིག་བོད་ན་ང་ཚོ་ཕྱི་རྒྱལ་དེ་ཚོ་ན་ཡིན་ན་ཞིག་འགྲོ་སོང་ཆེན་པོ་ཡོད་རེད། ཆི་ཟིག་རེད་ཟེར་ན། ཨོ་དེ་གི་སོང་སེམས་ཁམས་རིག་པ་བ་ཟིག་བཙལ་དགོས་ན་ནི་དུས་ཚོད་ཞིག་ལ་སྒོར་མོ་མི་སྒོར་200 300་བྱིན་དགོས་རེད། དེ་གི་མ་ཡིག་གི་སེམས་ཁམས་རིག་པ་བ་སྨན་པ་ད་ཅི་འདྲ་ལ་སོང་རང་རང་དཀའ་ངལ་ཅིག་ཡོད་ན་དེ་ཚོ་ལ་སོང་ཁ་བརྡ་ཡེད་དགོས་ན་ཡ་མཚན་འགྲོ་སོང་ཆེན་པོ་དགོས་རེད། ད་ཐ་ན་ཕྱི་རྒྱལ་ན་དེ་རིང་ཁ་སང་སྒོམ་རྒྱག་རྒྱུ་དེ་ཚོ་ཧ་ལས་པ་སྒོར་མོ་མང་པོ་ཕྱུག་པོ་ཆ་མིན་ན་སྒོམ་རྒྱག་ཐུབ་གི་མ་རེད། ང་ཚོ་བོད་རང་གི་ས་ཆ་ནས་ནི་སོང་ཁ་བཏགས་དར་སྐད་ཅིག་ཁྱེར་སོང་། དགོན་པ་ནང་ལ་སོང་བླ་མ་གྲྭ་བ་དེ་ཚོ་ལ་ཅིག་ང་སྒོམ་ཟིག་ཁྲིད་ན་ཞུས་ན་ཧ་ལས་པ་སྟབས་བདེ་བོ་ཡོད་ར། དེ་སྒོམ་རྒྱག་རྒྱུ་དེ་ང་ཚོ་ཆི་ཟིག་གོ་ལྷག་ད་ཨ་ཟོ་མི་ཚེ་ཟེར་མི་ཟེར་རྒྱུ་དེ་ཚོང་ལས་ལས་ན་བཟའ་ཚང་ཡིན་ན་ད་སྤྱི་ཚོགས་ཀྱི་ནང་གི་གནོན་ཤུགས་འདྲ་མི་འདྲ་མང་པོ་ཡོད་དུས་ན་ད་སེམས་ཁམས་ཀྱི་དཀའ་ངལ་མང་པོ་འབུད་འདྲ། ད་སེམས་ཁམས་ཀྱི་དཀའ་ངལ་མང་པོ་འབུད་དུས་ཡང་མིན་ན་ཆང་ཟིག་འཐུང་། ཡང་མིན་ན་གྲོགས་པོ་ཟིག་བཙལ། ད་དེ་མོ་ཏག་ཏག་ཡེད་དགོས་ན་གནས་སྐབས་གནས་སྐབས་ཀྱི་གནད་དོན་མ་གཏོགས་གནད་དོན་ཆེན་པོ་སེལ་གི་ཡོད་མ་རེད། དེ་ཡིན་དུས་ན་ད་ང་ཚོ་ཆི་ཟིག་རང་གི་ནང་སེམས་ལ་བརྟེན་ནི། རང་གི་སེམས་ལ་བརྟེན་ནས་རང་གི་སེམས་ཀྱི་གནད་དོན་དེ་ཐག་གཅོད་ཡེད་ཐབས་ཀྱི་ཐབས་ལམ་ཅིག་ཡོད་ན་ད་དེ་རྩ་ཆེན་པོ་རེད་ད། འོ་དེ་འདྲ་ཡིན་དུས་ན་ད་ང་ཚོ་སྒོམ་གི་སྒོམ་དེ་ད་མཐར་གཏུགས་འོང་ན་རང་གི་སེམས་ལ་བརྟེན་ནས་རང་གི་སེམས་ཀྱི་གནད་དོན་ཐག་གཅོད་བྱེད་པ་དེ་འདྲ་ཅིག་རེད་མོ། དེ་འདྲ་ཡིན་དུས་ན་ད་ཡ་མཚན་པ་རྩ་ཆེན་པོ་འདྲ་རེད། དེ་འོང་དུས་ན་ད་ལྷག་ལྷག་ཏུ་སུ་དྲན་པ་ཉེར་བཞག་གི་སྒོམ། བསམ་གཏན་དུ་སུ་ཞི་གནས་ཀྱི་སྒོམ་དུ་སུ་ཡིན་ན། དེ་ཁྱོད་ཆོས་ལུགས་འདྲ་མི་འདྲ་ལ་ཕྱག་ལས་མང་པོ་ཡོད་རེད་ད། ལྷག་ད་ཁྱོད་ཆོས་ལུགས་གཅིག་གི་དབང་ལ་འགྲོ་དགོས་ནི་ངེས་པ་ཡོད་མ་རེད། ད་སོ་བསམ་པ་དེ་དཔེར་ན། དེ་ཉིན་དེ་གི་དྲན་པ་དེ་སོ་དྲན་པ་གི་སྟེང་གི་སོ་དབུགས་ཁ་དེ་སོ་ཡག་པོ་བརྩིས། སེམས་དེ་སོ་མར་ཞི་བར་གནས། ཨོ་དེ་འདྲ་ཡིན་སོང་ན་ཆི་ཟིག་རེད། འུ་ཟོ་རྒྱུན་པར་སེམས་དེ་ཆི་འདྲ་གང་འཇོག་གི་ཡོད། འུ་ཟོ་རྒྱུན་པར་གི་སེམས་དེ་འདོད་ཆགས་ཞེ་སྡང་ད་ཁོང་ཁྲོ་ང་རྒྱལ་ད་ཆི་ཟིག་གོ་དེ་མོ་གི་དབང་ཆི་འདི་ན་རྒྱུན་པར་དེ་འདྲ་གང་འཇོག་གི་འདུག་ད་འུ་ཟོ་ཆི་ཟིག་གོ་ནོ་གཅིག་གི་ཡག་གི་བརྩིས་ན་ར་སེམས་དགའ་ནི། གཅིག་གི་སྡུག་གི་བརྩིས་ན་ར་ཧ་ཅང་སེམས་སྐྱོ་ནི། ད་དེ་མོ་ཏག་ཏག་ཆི་ཟིག་གོ་ནོ་ཕྱི་རོལ་ཡུལ་གི་སྣང་ཚུལ་མང་ང་ཟིག་གི་འུ་ཟོ་སེམས་དེ་ཤུགས་རྐྱེན་འདྲ་ཐེབས་གི་འདུག་གལ་ཏེ་དེ་འདྲ་མིན་ན་ནི་ར་ང་ཚོ་ཆི་ཟིག་གོ་ནོ་ར་གོ་ཅིག་རང་གི་སེམས་དཔེར་ན་བསམ་གཏན་དུ་སོ་སྒོམ་ཡོང་དུས། དྲན་པ་ཉེར་བཞག་ཏུ་སྒོམ་ཡོང་དུས་ཆི་ཟིག་རེད། དམིགས་རྟེན་དུ་དབུགས་ཁ་གི་སྟེང་ན་བཟུང་། དེ་གི་དབུགས་ཁ་དུ་བརྩིས། ཞོར་དུ་དཔེར་ན་རྣམ་རྟོག་དབང་པོ་རྣམ་རྟོག་གི་སྒོ་རྗེས་མ་གཞན་པ་དེ་ཚོ་མ་བཀག་ག་དེ་གི་རྣམ་རྟོག་དེ་ཚོ་ཆ་ཚང་ཡོང་ན་རྣམ་རྟོག་དེ་ལྟད་མོ་ལྟ་མཁན་འདྲ་ཆགས་ཡོད་ར། ཨོ་དཔེར་ན་རྣམ་རྟོག་དེ་ཧ་ར་ལྟད་མོ་བལྟས་དུས་ན་ངོ་མ་ཡིན་ན་ང་ཚོ་རྣམ་རྟོག་དེ་གི་དབང་ལྟབ་ཙིག་གི་བུད་འགྲོ་གི་ར། ད་ང་ཚོ་དྲན་པ་ཉེར་བཞག་དུ་སོ་སྒོམ་ཅིག་ག་ཟིག་ཤེས་སོང་ན། ཨོ་རྣམ་རྟོག་གི་དབང་མི་འགྱུར་བ་རྣམ་རྟོག་དེ་ཕར་ལྟད་མོ་ལྟ་ཐུབ་རེད་ཡ། ད་ང་ཁོང་ཁྲོ་ལངས་གོ་ན་ཨོ་ང་ཁོང་ཁྲོ་ལངས་གི་འདུག་ཡ་བསམ། ཁོང་ཁྲོ་དེ་ལངས་གོ་ནོ་ད་ཧ་གོ་བ་དང་མཉམ་དུ་ཁོང་ཁྲོ་དེ་གི་མར་ར་ཞི་གི་འདུག་ཨ། ཡང་ན་ཧ་ལས་པ་དགའ། དགའ་ནི་ར་ཧ་ལས་པ་ཡི་གོ་ཨོ་ད་ཚོ་ང་དགའ་གི་འདུག་ཨ། དེ་དགའ་རྐྱེན་གི་རྒྱུ་རྐྱེན་དེ་ཚོ་འདི་འདྲ་ཅིག་རེད་ཨ་བསམ་ན་ཡང་དགའ་རྒྱུ་དེ་ཚོ་ཡང་ཆི་ཟིག་གོ་ནོ་རང་སོར་འདྲ་ཟིག་མར་ར་བཞག་སེམས་དེ་མར་ར་ཆི་ཟིག་གོ་ནོ་གོ་ཅིག་ཅིག་ཆི་ཟིག་རེད། ཨ་ནི་དེ་གི་ཅིག་ལྟད་མོ་འདྲ། སེམས་དེ་ཚོ་ཅིག་བཏང་སྙོམས་འདྲ་ཟིག་གནས་ཐུབ་རེད་ཨ། དེ་ཡོང་དུས་ན་སེམས་དེ་ཆི་མོ་ཞི་ན་ཁེ་ལས་པ་ཟིག་མཚོན་ན་ལྷག་ད་ཡ་མཚན་གལ་ཆེན་པོ་རེད། སེམས་དེ་ཆི་མོ་ཞི་ན་ཞི་བའི་ངོ་བོ་རང་ཉིད་དུ་ཤེས་རབ་རེད། སེམས་ཞི་བ་དང་མཉམ་དུ་དཔེར་ན་ཆུ་རྙོག་པོ་དེ་ཆུ་དྭངས་མོ་ཆགས་པ་དང་མཉམ་དུ་ཆུ་གི་སྐུ་མཐོང་གི་འདུག་ཨ། ཨོ་དེ་དེ་ནང་བཞིན་རེད། སེམས་ཞི་བ་དང་མཉམ་དུ་སེམས་ང་རྒྱལ་ཁོང་ཁྲོ་ཞེ་སྡང་འདོད་ཆགས་དེ་འདྲ་གི་དབང་མ་སོང་བ་དང་མཉམ་དུ་ཆི་ཟིག་རེད། ཤེས་རབ་རང་ཤུགས་ཀྱི་སེམས་ཀྱི་ཤེས་རབ་ཀྱི་ནུས་པ་དེ་ཡར་མཐོ་གི་འདུག་ཨ། དེ་འདྲ་ཡི་སྐབས་ལ་ད་སྐད་ཆ་ཟིག་བཤད་ན་ཐག་གཅོད་ཅིག་ཡིན་ན་ད་ཧ་ལས་པ་ཐག་གཅོད་ཡག་པོ་ཡོང་གི་འདུག་ཨ། དེ་མ་གཞི་ང་ཚོ་རྒྱུན་པར་གི་ང་རྒྱལ་ཁོང་ཁྲོ་དེ་འདྲ་གི་སེམས་དེ་འདྲ་གི་དབང་སོང་དུས་ན། ག་ སྐར་མ་ཆ་ཤས་གི་འཕྲོ་ནས་སེམས་ནང་ཟིག་ཨ་ཧའོ། ད་དེ་ཐག་ཆོད་ནོར་བ་འདྲ་རེད་ཡ། རང་གི་གྲོགས་པོ་དེ་ཚོ་ཁ་བརྡ་ཟིག་ཡིན་ན་ར་ཨ་ཡ་ངས་སྐད་ཆ་དེ་འདྲ་མ་ལབ་ན་ཁུར་ཤེས་བསམ་རྒྱུ། དེ་འདྲ་སེམས་ནང་འགྱོད་པ་འདྲ་ཁུར་རྒྱུ་མང་གི་འདུག་ཨ། དེ་ཆི་རེད། འུ་ཚོ་གནད་དོན་མང་པོ་ཟིག་ཐག་གཅོད་མང་པོ་ཟིག་སེམས་ཞི་བར། སེམས་མ་ར་ལྷོད་ལྷོད་ཡེད་བསྡད་དུས་ན་ང་ཚོས་ཐག་གཅོད་ཡེད་གི་མེད་ནི་རྐྱེན་གི་རེད། དེ་འོང་དུས་ན་ད་གསར་གཏོད་ཡིན་ན་ར་དེ་རེད། སེམས་དེ་མ་ར་ལྷོད་མོ་འདྲ་ཡེད་བསྡད་དུས་ན་ད་འདང་བརྒྱབ་ན་རིག་པ་དེ་ས་ནི། རིག་པ་ས་ནི་སྐབས་སུ་ད་གསར་གཏོད་ཡིན་ན་གནད་དོན་ཐག་གཅོད་ཡིན་ན་ཧ་ཅང་གི་ཡག་པོ་ཡོང་ནི་དེ་མོ་ཟིག་རེད་མོ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། སེམས་ཞི་བར་གནས་ན་ཤེས་རབ་རང་ཤུགས་ཀྱིས་འཕེལ། ཤེས་རབ་རང་ཤུགས་ཀྱིས་འཕེལ་ན་གནད་དོན་མང་པོ་ཟིག་དཀའ་ངལ་མང་པོ་ཟིག་སྡུག་བསྔལ་མང་པོ་ཟིག་ཐག་གཅོད་ཡེད་རྒྱུ་གི་ནུས་པ་དེ་རང་ཤུགས་ཀྱིས་མི་ལ་ཚང་གི་འདུག་ཨ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། ཚང་མ་གི་སྒོམ་དེ་ཡག་པོ་ཟིག་ཉམས་ལེན། དྲན་པ་ཉེར་བཞག་དེ་ཚོ་ཡག་པོ་སྒོམ། འོ་དེ་ང་ཚོ་འགྲོ་སོང་མང་པོ་གཏོང་མི་དགོས་པ་གི་ང་ཚོ་གི་བདེ་ཐང་ལ་ཡང་ཕན་པ་ཡོད་ནི། ང་ཚོ་ཚོང་ལས་ལས་ན་ཡང་ཕན་པ་ཡོད་ནི། གནད་དོན་ཐག་གཅོད་ཡིན་ན་ཡང་ཕན་པ་ཡོད་ནི། བཟའ་ཚང་གི་ནང་ལ་ཡང་ཕན་པ་ཡོད་ནི་དེ་འདྲ་ཞིག་རེད་མོ། སེམས་ཁ་ལྷོད་མོ་ཆགས། ཁོང་ཁྲོ་ཞེ་སྡང་དེ་འདྲ་གི་དབང་མ་སོང་ན་ད་ང་ཚོ་བྱ་ཆི་ཟིག་ལས་ན་ང་ཚོ་ཡག་པོ་འདྲ་ཞིག་ཡོང་གི་འདུག་ཨ། ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་དེ་ངས་དེ་རིང་ཆེས་མཐའ་མ་བོ་བཞག་ནོ་ནང་གི་ལྷག་ད་ཆེས་གལ་ཆེན་པོ་དེ་མྱི་ཟིག་ག་གུས་བཀུར་ཡོད་པ་ཟིག་བྱ་རྒྱུ། ད་ཤིན་ཏུ་ནས་ཀྱང་ལྷག་ལྷག་ཏུ་ཁེ་ལས་པ་ཟིག་མཚོན་ན་ཧ་ལས་པའི་གལ་ཆེན་པོ་རེད། ས་གང་ང་སོང་ན་དེ་ཁོར་ཡུག་ལ་བརྩི་བཀུར། རིག་གནས་ལ་བརྩི་བཀུར་ཡོད་པ། བྱ་བ་ཟིག་ལས་ན་ར་མི་གཞན་པ་ལ་གུས་བཀུར་ཡོད་པ། གུས་བཀུར་ཡོད་པ་ཟེར་གོ་ནོ་དེ་བྱང་ཚད་ཟིག་རེད། མྱི་ཟིག་གིས་བལྟས་ན་སྐྱིད་པོ་ཟེར་ནི་རེད། མྱི་ཟིག་གིས་ཧ་ལས་པའི་བག་ཆགས་ཡག་པ་འཇོག་ནི་རེད། དེ་ཅི་ད་ཁྱོད་བསོད་ནམས་འཁོར་ནི་རེད། བསོད་ནམས་འཁོར་རྒྱུ་མོ་ཁྱོད་མྱི་མང་ང་གི་བག་ཆགས་ཡག་པ་འཇོག་ག་ཁྱོད་བསྟོད་པ་ཡེད་ག་བཟང་བསྟོད་ཡེད་ག་ཁྱོད་དགའ་ག་ཁྱོད་དགའ་བསྟོད་པ་ཡེད་ཁྱོད་དེ་ག་ཉིད་དེ་འདི་ཡིན་ན་ཁྱོད་གོ་སྐབས་མང་ང་དེ་ག་ཡོང་གི་མོ། བྱ་ལམ་མ་འགྱོ་གི་མོ། དེའི་རྒྱུ་མཚན་གི་ད་སྤྱི་གི་ཆི་ཟིག་རེད་ད་གུས་བཀུར་ཡེད་རྒྱུ། ད་དཔེར་འཇོག་ཁ་ཡིན་ན་དེ་རིང་ཁ་རྩང་མྱི་མང་ང་ཟིག་གི་གུས་བཀུར་མི་ཤེས་ནོ། མྱི་མང་ས་ཟིག་གི་ཆི་ཟིག་གོ་ནོ་རོ་སྐད་མཐོན་པོ་གི་ཁ་བརྡ་ཡེད་རང་ཁེར་མོ་བསམ་རྒྱུ་ཡོད་ནི་མ་རེད། རོགས་ཁ་ཆེ་རེད་དེ་ལྷ་ན་དེ་དེ་རིང་ཁ་རྩང་ཨ་ཆོ་མྱི་ཆེ་ཀ་སང་ལ་ད་དེ་མི་ཧོང་བསྐྱལ་ས་དེ་མི་གི་ནང་རྒྱ་ཁོག་གི་ན་གང་ཟིག་ན་འགྱོ་རྒྱུ་དགའ་ནི་རེད། ད་ཅི་ག་སྡེ་བ་དེ་ཉ་ཚ་ད་ཐོན་ནོ་དུས་ཚོད་གཅིག་ཚུབ་གཅིག་ཉེ་ཐོན་ཆོག་རུང་ད་རུང་ཅི་ག་དེ་ནི་ཧུར་གྱིས་ཆ་གི་དེ་ནི་ཅག་ལྟར་ཕག་ལྟར་རེད། ཡང་མིན་ཚིག་གི་ཐད་གཏོང་ང་དེའི་སྒྲ་ཆེ་ག་ཅིག་ཡང་མིན་ཚིག་གི་རང་ང་དེའི་ཉི་དེ་གི་བརྙན་ཐུང་ད་དེ་མི་ཡབ་དེའི་སྐད་ཆེ་ག་ཅིག་སྐད་མགོ་ཆེ་ག་ཅིག་རང་རང་དེ་མི་ཉན་དགོས་ན་རང་རང་གི་སྣ་ནང་ཉན་སྐྱིད་པོ་ཉོ་མོ། ཡང་མིན་ཚིག་བཟང་སྤྱོད་གང་ནང་སོ་སོང་ཉོ་ན་དང་སྒྲ་དེ་མི་ཆེ་ཆེ་ག་ཅིག་དགོས་ན་དེ་མིན་ན་སྒྲ་ཆུང་ག་ཅིག་དོ་ཟིག་འཐེན་ན་ར་ཟ་ཁང་ནང་ནས་ཅིག་ག་ཀུ་ཟི་ཀུན་པོ་ཡོད་ས་ནས་དོ་འཐེན། ལམ་ཁ་འགྱོ་གོ་དུས་ཀུ་ཟི་ཀུན་པོ་མྱི་ཆ་གི་སྔུན་ནས་སོང་འགྱོ་གོ་དུས་ན་རང་གི་དོ་འཐེན། ད་རུང་མྱི་གཞན་པ་ཟིག་གི་ཅིག་གི་དོ་འཐེན་ན་ཁྱོད་མི་དགའ་བའི་རྣམ་འགྱུར་འདྲ་རེ་བསྟན་ན་ཧ་ར་ཁར་ན་སོ་གཅིག་རེ་གསུམ་ན་དེ་སོ་གཅིག་མི་དགའ་ཡ་དེ་སོ་མི་འཐད་ད་ངན་འགན་འདྲ་ཅིག་དེ་མི་ཡིན་ནི་ར། ད་ཁྱོད་ཁོ་ག་ཁ་དྲོ་ཁྱོད་དོ་མ་འཐེན་ཟིག་བཞག་ན་ལག་ད་འཕར་རྒྱུ། ཁྱོད་ཅི་ཟིག་ཕ་བ་ངས་དོ་འཐེན་དགོ་ནི་རེད་མི་ཁྱོད་ནི་འཐེན་དགོ་ནི་མ་རེད་ཟེར། ཁྱོད་ཁོར་ཡུག་ཆེ་པོ་གི་ནང་ཡོད་ནི་རེད། ཁྱོད་དོ་འཐེན་ནོ་ཁྱོད་དོ་མི་འཐེན་ནོ་བརྩི་བཀུར་དགོ་མི་ཁྱོད་དོ་མི་འཐེན་ནོ་དོ་འཐེན་ནོ་བརྩི་བཀུར་དགོ་ནི་མ་རེད། རྒྱུ་མཚན་ཁྱོད་གཞན་པ་གནོད་པ་སྐྱེལ་གོ་ནི་རེད་མི་ཁིར་གི་དོ་མ་འཐེན་དུས་གཅིག་བྱ་ཁིར་གི་གནོད་པ་སྐྱེལ་གོ་ནི་མ་རེད། ཁྱོད་དོ་འཐེན་ནི་གི་ཚང་མ་གནོད་པ་སྐྱེལ་གོ་ནི་རེད། གནོད་པ་སོ་སྐྱེལ་གོ་ན་གནོད་པ་སྐྱེལ་ས་བོ་དེ་སོང་བོ་དེ་གི་ནི་གནོད་པ་མ་སྐྱེལ་ཟེར་རྒྱུ་དེ་རྒྱུན་ལྡན་རེད་མོ། དེ་གནས་ལུགས་རེད་མོ། དེ་རིང་ཁ་རྩང་སྤྱི་ཚོགས་སྐོར་དོ་གནོད་པ་སྐྱེལ་གོ་ནོ་ཧ་ར་དེ་བརྩི་བཀུར་ཡིན་ན། གནོད་པ་མི་སྐྱེལ་གནོད་པ་སྐྱེལ་ནོ་ཧ་ར་བརྩི་བཀུར་ཡེད་དགོ་ག་དོ་འཐེན་ནོ་ཧ་ར་བརྩི་བཀུར་ཡེད། དོ་མི་འཐེན་ནོ་དོ་འཐེན་ནོ་ཧ་ར་བརྩི་བཀུར་འདྲ་མ་ཡེད་ཚིག་ཅིག་མི་བདེ་བདེ་ཟིག་འདྲ་ཟེར། ད་སྤྱི་ཚོགས་མགོ་ལྡོག་སོང་ནི་རེད། གནས་ལུགས་མགོ་ལྡོག་སོང་ནི་རེད། དེ་མྱིང་རྟེན་འབྲེལ་མ་ཡག་པ་ཟེར་ནི་རེད། སྤྱིར་གི་ཁྱོད་དོ་འཐེན་རྒྱུ་དེ་རང་རང་གི་དོ་འཐེན་དགོ་ན་དེ་རང་རང་གི་རང་དབང་འདྲ་བོ་རེད། ད་ཡིན་དེ་བཀོད་པ་མེད་གི། འོན་ཀྱང་ཁྱོད་མྱི་མེད་ས་ནས་འཐེན་པས། ཁྱེད་ཀ་ཁེར་ཡིན་དུས་འཐེན་པས། ཡང་མིན་ཚིག་གི་དོ་འཐེན་ན་ཆོག་ས་ཟིག་ག་སོང་བ་འཐེན་པས། དོ་འཐེན་ན་ཆི་ཟིག་གི་བ་ས་གི་ཧ་ར་མྱི་གཞན་ན་རྩིབ་གཞན་ན་མེད་ས་ཟིག་ནས་དོ་འཐེན་པས། དེ་ཡིན་ནི་མ་རེད། ང་ཚོ་ཆི་ཟིག་གོ་རང་གི་དོ་འཐེན་རྒྱུ་དེ་རང་ད་ཅིག་ཅིག་ཟིག་ན་མི་ཆོག་ཟིག་བཞག་ནི་ཅིག་མི་ཆོག་ས་ཟིག་ཅིག་གཞུང་ཟིག་གི་མི་ཆོག་ཟིག་བཞག་ཚིག་གི་རེད་མང་གི། ད་ཧ་ན་བ་ད་མྱི་ཆེ་མི་མང་ང་ཟིག་ཡོད་ན་འཐེན་གི་འདུག་ནི་རེད། ཞེ་གི་བརྩི་བཀུར་མེད་པ་རེད། ད་ཧ་ཅང་གི་དེ་གི་སྤྱོད་པ་ངན་པ་རེད། དེ་ཅང་མིན་ན་བརྩི་བཀུར་མེད་པ་རེད་ད། ད་དེ་བཞིན་དུ་ཆི་ཟིག་རེད་ན་དེ་ཉིད་དེ་གི་དེ་ཆི་ཟིག་གོ་མྱི་ཟིག་ཡིན་ན་དེ་ཅིག་གཞན་པ་བོ་ཆི་ཟིག་ག་དགའ་གི། གཞན་པ་བོ་དེ་གི་ཉིད་དེ་གི་ཆི་ཟིག་རེད། དེ་རིགས་ཡིན་ན་གཞན་པ་བོ་མི་བསྟུན་གྱི་ཨེ་ཡོད་གི། དེ་མི་ཟིག་ག་བརྩི་བ་ཉིད་ནས་འདང་མི་རྒྱག་གི། རང་རང་ཆེ་དགོས་ན་རང་རང་གི་འདོད་པ་རྐྱང་རྐྱང་བཤད་དེ་གཞན་ན་གུས་བརྩི་མེད་གི་མོ། དེ་རྒྱུ་མཚན་གི་ད་མྱི་ཟིག་གཞན་གི་རིག་གནས་ལ་བརྩི་བཀུར་བྱེད་ཤེས་པ། གཞན་གི་དགའ་ཕྱོགས་ལ་བརྩི་བཀུར་བྱེད་ཤེས་པ། དེ་ཁྱོད་ཡིན་ད་མིན་ད་སོང་དེ་དུ་ཁྱོད་ནང་ལྟར་ཆེ་དེའི་ཆི་ཟེར་ན་དུ་ལུས་ཟེར་གོ་ནི་མ། རང་གི་དུ་མ་ལུས་ན་ཆོག་ནི་ཉང་ཁྱོད་བརྩི་བཀུར་བྱེད་དགོས། གཞན་གི་ཆོས་ལུགས་དད་མོས་ལ་བརྩི་བཀུར་བྱེད་ཤེས་པ། གཞན་གི་ཡུལ་སྲོལ་གོམས་གཤིས་ལ་བརྩི་བཀུར་བྱེད་ཤེས་པ། གཞན་གི་མིའི་རང་དབང་དང་ཆི་ཟིག་རེད་བདེ་ཐང་ལ་བརྩི་བཀུར་བྱེད་ཤེས་པ། དེ་དགོས་ནི་རེད། སྤྱི་ཚོགས་སྤྱིའི་ཁོར་ཡུག་ལ་བརྩི་བཀུར་བྱེད་ཤེས་པ་དེ་མོ་ཟིག་ཡིན་ད་མིན་ད་ཡིན་དགོས་ནི་རེད། དེ་མོ་ཟིག་མིན་ན་ད་ཆི་ཟིག་རེད། ད་མི་གཞན་པ་གི་དེའི་རྒྱུ་མཚན་གི་དེ་རིང་ཁ་རྩང་འུ་ཚོ་བོད་མང་སའི་ས་ཆ་མང་ཟིག་ན་བོད་དེ་སྤྱོད་པ་ངན་པ་རེད། བོད་དེ་མི་ཡག་གི། འོ་དེ་ཟེར་གི་བསྡད་དོ་ཁོམ། དེ་ཟེར་རྒྱུ་གི་ཁག་ཡོད་ནི་མ་རེད། འུ་ཅག་གི་རྒྱ་སྤྱོད་པ་ཡག་པ་ཟིག་རྒྱ་ཡེ་གི་མེད་གི་མོ། ཅི་གེ་ཟིག་རྒྱ་ཟིག་ག་ཐུག་གི་ཅི་གེ་ཟིག་གཉིས་ཀའི་དོན་དག་ལམ་མ་སོང་ན་མཛངས་རིགས་དབྱེ་བ་ལྟ་རྒྱུ། བཙན་པོ་ཡི་དབྱེ་བ་ལྟ་རྒྱུ། ཁྲིམས་མེད་ཡེད་རྒྱུ། གནས་ལུགས་རྒྱབ་བྱ་ནི་མ་རེད། དེའི་སྟེང་ད་ཆི་ཟིག་རེད་ན་གང་ཟིག་ཡིན་ན་དོ་འཐེན་རྒྱུ། མྱི་མང་མང་ན་ཉུང་ན་དོ་འཐེན་རྒྱུ། ད་གི་སྟེང་ང་ཧུར་རྒྱག་རྒྱུ། ཧི་ཆོག་གི་སྐད་ཆ་ཆེ་པོ་བཤད་དུ་རོགས་པ་ཆེ་རེ་ཡོད་ན་དེ་རོགས་པ་ཆ་གི་ནང་ནས་ཚུར་ནམ་ཚ་གང་ཟིག་ན་འདང་རྒྱག་ནི་མ་རེད། ཧུར་ཆེ་པོ་ཡི་སྐད་མགོ་ཆེ་ག་འཇུག་རྒྱུ། རོགས་པ་མིན་ན་ཁ་པར་གི་ངོ་བལྟས་སྒྲ་ཆེ་ག་ཅིག་སྐད་ཆེ་ག་ཅིག་གི་དེར་གི་ཡིན་དེ་གི་ཆི་ཟིག་དགོས་ནོར་གོ་དེ་འདུག་རྒྱུ། དེ་ད་རུང་ཉིད་དེ་གི་བཟོ་བོ་དེ་གང་ཟིག་ན་སྐྱིད་པོ་ཡི་ས་ནི་འགྱོ་དགོས་ནི་རེད། སོང་ངོ་དེ་ཉིད་གི་ད་ཉིད་དེ་ཧོང་བོ་བསྐྱལ་ས་ད་དེ་ཅག་པོ་ནང་ང་ཐོན་དུས་སོང་ངོ་ཧོང་བོ་བསྐྱལ་ས་བོ་ནང་ང་སོང་ངོ་ད་ཧོང་བོ་ངོ་གི་ཚུར་ཆ་ག་མ་ར་དེའི་ནང་ང་བྲལ་དུ། དེ་ལྟར་གི་ན་འདི་ན་མྱི་ཚང་མ་ནང་ཉལ་ད་བོ་ནི་རེད། མྱི་ཚང་མ་གི་ཁ་འགྱོ་རྒྱུ་རེད། མྱི་ཚང་མ་གི་དེ་གི་ཉིད་དེ་གི་སྣང་ང་མི་བདེ་བ་མི་སྐྱིད་པ་འཇོག་རྒྱུ་རེད་བསམ་རྒྱུ་གི་རྩུབ་ཀར་ཟིག་ཅིག་ཅིག་ག་ཡོད་ནི་མ་རེད། ཆུའི་ངོ་གི་ཚ་རག་ཏུ་ཆེ་ཀ་ཚ་ཚོང་བོ་དུ་དུས་མ་ར་འཕྲོག་གཞུང་གི་ནང་ཨ་ཉི་དུ་གི་འདི་ཡིན། དུ་མར་གོ་མོ་རང་གི་ལུས་པོ་སོང་བ་སྔུན་ན་སོང་བ་བཅད་ཡག་ཆེ་ན་ར་ལུས་ངོ་གི་ཚ་རག་ད་དུ་ཆེ་ཀ་ཆ་ཚོང་བོ་མེད་ནི་ཆེ་དུ་གི་ཁོ་ད་དེ་ཉི་གི་སྤྱི་ཡི་ཉི་དུ་གི་ཆུ་དྲོ་ས་བོ་དེའི་ནང་ཁོ་ག་ཉུལ་ཡ་ན་དུ་གི་དེ་དེའི་ནང་ནས་ཧོང་ཧོ་ར་ནི་ར་བཅུ་ན་ཧོང་ཧོ་བཀྲ་དུ་དེའི་ནང་ཚ་དྲག་ཆེ་ཀ་མར་འདེད་གི་མ་འདུག་ཆ་ཚང་གི་དེའི་ནང་ན་ཞ་ཡི་ཡོད་ནི་རེད། ཨོ་དེ་གི་ལོ་ལོན་ཡོད་ནི་རེད། ཁག་གཞོན་ཡོད་ནི་རེད། ཚང་མ་དེའི་ནང་འདེད་གོ་ནི་ཚང་མའི་ཁ་སོང་ན་འདྲ་མི་འདྲ་ཡིན་ན་མི་བདེ་གི་མོ། ཨོ་དེ་གི་ནད་ན་ཚ་ཡིན་ནི་རེད། ཚང་མ་ཁམས་མི་བདེ་མི་བཏང་བ་ཟིག་བཞག་བཞག་ན་རང་གི་བསོད་ནམས་བསགས་འདུག་བསོད་ནམས་ཟིག་ཁ་ཡི། ཧ་གི་ལས་རྒྱུ་འབྲས་ཟིག་ཁ་ཡི། ཧ་གི་དགེ་སྡིག་ཟིག་ཁ་ཡི། ཉེས་པ་ཟིག་ཁ་ཧ་བོ་ཉན་ནི་མ་རེད་ཟིག་ཁ་ཡི་རྒྱུ་ཡིན་ནི་རེད། གཞན་ཟིག་སྙན་གི་མར་གྱི་ཟིག་ཁ་ཡི་ཡིན་ནི་རེད། ཁ་གི་ཏག་ཏག་དོན་ཐོག་ཐུག་དུས་ན་དེ་ཧ་གི་གཞན་ཟིག་རྩུབ་ཀར་ཟིག་འདུག་འདུག་ཟིག་ཤི་ནི་མ། འོ་དཔེར་ན་དུ་དུ་ཅག་པོ་ཡིན་ག་ན་ཤིན་ཏུ་ནས་ཀྱང་མ་རུང་བ་རེད། སྤྱོད་པ་ངན་པ་རེད། རྩུབ་ཀར་མེད་པ་རེད། ཁྱོད་མྱི་རང་རང་གི་ངོས་ཐད་ནས་ཁྱོད་རྩུབ་ཀར་མེད་པ་ལོས་ཡིན། ཁྱོད་མྱི་ཟིག་གི་ཁྱོད་ལྟ་བ་ངའི་མྱི་ངན་པ་ཟིག་རེད་བསམ་རྒྱུ་རེད། ད་ར་དུ་ད་མཉམ་དུ་འོ་འདི་མི་རིགས་དུ་ངན་པ་ཟིག་རེད། འདི་མི་རིགས་དུ་ཆེས་སྤྱོད་པ་ངན་པ་ཟིག་རེད་དུ་བསམ་ནི་རེད་མོ། ཁྱོད་ས་གང་སོང་ན་རང་གི་མི་རིགས་ཀྱི་རྟག་ཏུ་ཁྱོད་ཁུར་བསྡད་ནི་རེད། ད་མྱི་ཟིག་གི་སོང་ན་སུ་ཟིག་ན་ཤེས་ནི་རེད་མོ། དེ་ཡིན་དུས་ན་ད་རང་གི་སྤྱོད་པ་གི་སྟེང་ནས་རང་གི་སྤྱོད་པ་དེ་རྒྱ་ཡིན་ན་མ་གཏོགས་རང་ང་ལ་རྒྱ་ཡིན། ང་བོད་ཡིན། ང་བྱམས་སྙིང་རྗེ་གི་བདག་པོ་ཡིན། སྐྱེ་བ་ཟིག་གི་བྱམས་སྙིང་རྗེ་གི་བདག་པོ་ཡིན་ན་མ། སྤྱོད་པ་དེའི་ངན་མེད་ནི་མྱི་ཟ་རྩུབ་ཀར་ཟིག་ཅིག་ཡིས་ཟ་ཡིད་མི་ཤེས་ནི། མྱི་མང་ས་ནས་དོ་འཐེན། སྐད་མགོ་ཆེ་གབ་ཅིག་ད་མྱི་གཞན་གི་ཆི་ཟིག་གོ་ནོ་ཅིག་གནོད་དུ་ཨེ་འགྱོ། མྱི་གཞན་ཟིག་མི་བདེ་ཨེ་འགྱོ་ག་བསམ་རྒྱུ་ཟིག་ཅིག་ཅིག་ཡོད་ནི་མ་རེད། རང་རང་གི་ཁྱིམ་ན་བསྡད་དོ་ནི་འདྲ་རེ་ཟིག་གི་སྣང་ང་བཟུང་། དེ་རིགས་མེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ཅི་གེ་ཟིན་རུང་མི་གཞན་པ་ཟ་ཐུག་ན་རང་གི་མི་རིགས་ཟ་ཐུག་ན་ལོས་ཡིན་ད། གཞན་གི་མི་རིགས་ཟ་ཐུག་ན་ལྷག་ཏུ་གུས་ཤིང་བརྩེ་བ་ཡོད་ནི། རྩུབ་ཀར་ཡོད་ནི། དེ་མོ་ཟིག་ཡིན་རྒྱུ་དག་གཅིག་གི་གལ་ཆེ། དེ་གི་ད་ཨོ་མྱི་ཡག་པ་ཟིག་རེད་ཟེར་རྒྱུ་རེད། དེ་རང་ཅིག་བཤད་སྤྱོད་པ་ངན་པ་ཟིག་ཨ་ཧོ་ངི་དེ་ཡིན་མི་ཉན་ཡ། ད་གནས་སྐབས་ང་ཅིག་གིས་ཁེ་ཟ་གི་ད་མི་སྐྱོང་གི། ད་ང་རྒྱུ་འབྲས་གནས་ལུགས་ཟིག་སྲུང་དགོས་ཡ། མི་གི་ང་མི་རིགས་ཟིག་ཡིན། དེ་གི་སྙིང་ནང་ང་མྱི་ཁེར་ཟིག་ཡིན་ནི་མ་རེད། ང་བོད་མི་རིགས་ཟིག་ཡིན་རྒྱུ་རེད། དེ་བསམ་དགོས་ནི་རེད་ད། ཏག་ཏག་ཁྱོད་མི་རིགས་ལ་རྒྱ་ཡོད། མི་རིགས་དགའ་ཚིག་གི་དེ་དགོས་ནི་རེད་མ། རང་ཁ་ཚར་གནམ་མ་བཤད་ང་ལ་རྒྱ་ཡོད། ང་མི་རིགས་དགའ་ཆི་ཟིག་ཕན་ཐོགས་ནི་རེད། སྤྱོད་པ་གང་གི་ངན་ངན་ངན་ཆེ་གི་འདྲ་བ་ད་ག་རང་ང་མི་རིགས་དགའ་ལ་རྒྱ་ཡོད་ཟིག་ཁ་ཡོང་ཆི་ཟིག་ཕན་ཐོགས་ནི་རེད། གཞན་པ་ཟིག་གི་སྐྱེ་སོང་ན་གཞན་གི་རིག་གནས་རྩུབ་ཀར་ཡེད་དགོས། གཞན་གི་རིག་གནས་འཆལ་མོ་ཡིན། ཟུར་ཟ་ཡིན། ཁྱད་གསོད་ཡིན། ངའི་རིག་གནས་འདི་དག་དགའ་ཟིན་འདི་ཧ་ན་བ་འདི་ཧ་གི་དགའ་ཟིན་མི་དེར་གི་ཆེ་རྫུག་གི་འདུག་ད་རང་གི་རིག་གནས་རང་གི་རེད། ད་དགའ་ཟིན་ཚིག་འགྲིག་ད་གོ། ད་གཞན་གི་རིག་གནས་རྩུབ་ཀར་ཡེད་ཤེས་དགོས། ཁྱོད་ ཁྱོད་ཏག་ཏག་གཞན་ན་ཁྱོད་དགའ་ཟིག་ཡིན་ནོ་ད་ཁྱོད་རིག་གནས་དེ་དགའ་ཟིག་ཡིན་ནོ་དེ་ངོམ་དགོས་ན། ཁྱོད་ཀུན་སྤྱོད་གི་སྟེང་གི་ངོམ་དགོས་ནི་རེད། ཁྱོད་བྱ་སྤྱོད་གི་སྟེང་གི་ངོམ་དགོས་ནི་རེད། ཁྱོད་བྱ་སྤྱོད་གི་སྟེང་གི་ཡག་པ་ཟིག་རྒྱུ་འབྲས་ཡག་པ་ཟིག་བརྩི། གཞན་ན་སེམས་གད་གད་ཅིག་དམ་ཚིག་སྲུང་། མྱི་ཟིག་ཁ་གི་བཤད་རྒྱག་ནོ་དེ་ལག་ཐོག་གི་ལས་ནི་ཟིག་ཡིན་ག་ཅིག་འོ་དེ་གི་ཧམ་སེམས་གི་ང་མ་འགྱོ། ཅི་ག་ཟིག་རིག་ཚ་ཟིག་གི་བཤད་ཡ་ཟིག་མི་རིག་ཚ་ཟིག་གི་བཤད་ཡ་ཟིག་དེ་རིགས་སྒྲུབ་གི་མ་འདུག་ག་ནི་ར། མྱི་གཤིས་ས་ཡག་པ་ཟིག་སྐྱོང་ད་དེ་གི་ནི་བ་བཞག་ནི་རེད། དེ་གི་དེ་ཁྱོད་བདེ་བའི་ཨོ་ཀ་ཁྱོད་ངན་པ་ཟིག་རེད་ཟེར་ནི་ཡོད་ནི་མ་རེད། མེད་ནི་མ་ཟིག་ཁྱོད་མི་རིགས་ངན་པ་ཟིག་ར་རེད་ཟེར་ནི་ཡོད་ནི་མ་རེད། ཐ་ན་མྱི་མང་གི་དེ་ཟེར་ནི་ང་གི་སྔོན་ན་གི་ཁྱོད་མ་ཐུག་གི་ཡར་སྔོན་ན་ངུ་སུ་སེམས་ནང་ཟིག་ག་བོད་དེ་ཅིག་འཇིགས་ས་འདྲ་འདྲ། བོད་དེ་ཅིག་མི་ཡག་པ་འདྲ་འདྲ་ཟིག་རེད་བསམ། དེ་མོ་ཟིག་གི་བག་ཆགས་ཡོད་དར། ད་གི་དེ་མོ་ཟིག་མ་ཡིན་ཟིག་དེ་མོ་ཟེར་ནི་མང་ཡོད་གི་མོ། དེ་ཟེར་གྱི་རེད་མོ། དེ་གི་རྒྱུ་མཚན་གི་ད་གཅིག་གི་དེ་ཡིན་ནི་དེ་གི་སྤྱིར་གི་ཁྱོད་ཁེ་ལས་པ་ཟིག་ན་གུས་བཀུར་ཅིག་ཡོད་སའི་མྱི་ཟིག་འགྱོ་གཅིག་གི་གལ་ཆེ། མྱི་གཞན་ན་བརྩི་བཀུར་ཡེད་ཤེས་ནི་ཟིག་འགྱོ་གཅིག་གི་གལ་ཆེ། ད་ང་ཚོ་ཚོང་ལས་ཆི་ཟིག་ལས་ན་ང་ཚོ་ཆེས་དཀའ་མོ་ཆགས་ཡོད་ས་དེ་བསམ་པ་བརྟན་པོ་མིན་པ་དེ་རེད། ལྟོས་ཡ་འདི་འདྲ་ལྟོས་ཡ་འདོད་དར་མི་ཕྱུག་པོ་ཆགས་མེད་པ། ཡང་ན་ཁོ་གི་བྱ་བ་གི་སྟེང་འཕེལ་རྒྱས་མེད་ས། དེ་འདྲ་གི་མི་དེ་ལྟོས་ཡ་འདོད་དར་ཁོ་ལྷག་ཤེས་རབ་མེད་པ་ཡིན་ནི་མ་རེད། ཁོ་ཤེས་རབ་མེད་ས་ཡིན་ནི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། སྐབས་ལ་ལ་ན་དེ་ཅན་པོ་དེ་བཤད་དགོས་ན་ཁྱོད་གི་ཡན་བཤད་ཤེས་གི་རེད། སྒྲུབ་དགོས་ན་ཁྱོད་གི་ཡན་སྒྲུབ་ཐུབ་གི་རེད། འོན་ཀྱང་དེ་ཚོ་ལ་ལྟོས་ཡ་འདོད་དར་ཁོང་ཚོ་ལ་ཐུན་མོང་གི་ཆ་གཅིག་ག་གཅིག་ཡོད་རེད། ཆི་ཟིག་རེད། དེ་རིང་བྱ་བ་འདི་སྒྲུབ། སང་ཉིན་བྱ་བ་འདི་སྒྲུབ། ད་ལོ་འདི་ལས། སང་ལོ་འདི་ལས། ཏག་ཏག་གི་གཏན་འཇགས་ཀྱི་ལས་ཀ་ཟིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ཁྱེད་རང་ཚོ་ལྟོས་ཡ་འདོད་དར་རང་རང་གི་ཐུན་མོང་རྩིབ་གི། རང་རང་གལ་ཏེ་བྱ་བ་ལམ་མ་འགྲོ་གི་མིན་ན་ཁྱོད་རང་རང་གི་ངོ་ལྟོས་ཡ་འདོད་དར་ང་དེ་འདྲ་ཅིག་ཨེ་རེད། ཁྱོད་ཏག་ཏག་གི་མི་ལོ་5་ལ་ཁྱོད་ལས་ཀ་ཁུར་མ་ཟིག་སྒྲུབ་བཞག་ནི་ཨེ་ཡོད། ཁྱོད་རྩིབ་གི་གལ་ཏེ་ཕམ་ཁ་ཁུར་འགྲོ་གི་ནི་གི་མི་གཅིག་ལ་འདི་རིགས་ཆེ་ལྟོས་ཡ་འདོད་དར་ཁོ་གི་གཅིག་ག་གི་ནང་ན། ཁོ་གི་ཏག་ཏག་གི་བྱ་བ་བརྟན་མོ་ཡིན་ནི་ར་ལས་ཀ་གཅིག་ལོ་5་ལ་སྒྲུབ་འདུག་ག་དེ་འདྲ་ཨེ་འདུག་ཁྱོད་བསམ་བློ་གཏོང་ཡག་ཅིག་ད། མང་ཆེ་བའི་སྐབས་ཡོད་མ་རེད། ད་ལོ་འདི་ལས། སང་ལོ་དེ་སྒྲུབ། འོ་བཞི་བོ་དེ་ཧུ་གི་དེ་སྒྲུབ། འོ་འདི་ཡག་པོ་མ་རེད་བསམ་ཡང་དེ་བསྐྱར་ཧུ་གི་དེ་སྒྲུབ་གི་ཡོད། དེ་ཡོང་དུས་ན་ད་ཆི་རེད་ཟེར་ན། དཔེར་ན་ད་ལོ་ཁྱོད་བྱ་བ་འདི་སྒྲུབ། འདིའི་སྟེང་ན་ཕམ་ཁ་ཁུར་ན་དེ་སྐྱོན་ཡོད་མ་རེད། དེ་ཕམ་ཁ་ཁུར་རྒྱུ་དེ་ཏག་ཏག་ཆི་ཟིག་རེད། རྒྱུན་ལྡན་ཅིག་རེད། འོན་ཀྱང་སང་ལོ་གལ་ཏེ་ཁྱོད་དེའི་སྟེང་ང་བསམ་བློ་མ་བཏང་། དེ་གི་སྟེང་ང་བྱ་བ་ནན་ཏན་མ་ཡས། ལེགས་སྒྱུར་མ་ཡས་དུས་བྱ་བ་གཞན་པ་ཅིག་སྒྲུབ་བྱུང་བ་ཡིན་ན། ད་ལོ་གི་ཁྱོད་འདིའི་ལས་ཀ་གི་ནང་གི་ཕམ་ཁ་དེ་ཁྱོད་སང་ལོ་གི་རྒྱལ་ཁ་ལེན་རྒྱུ་གི་རྨང་གཞི་ཆགས་ཀྱི་ཡོད་མ་རེད། ཡང་ཁྱོད་ལས་ཀ་གསར་བ་ཅིག་སྒྲུབ་དགོས་གི། དཔེར་ན་རི་མགོ་འགོས་ནི་རེད། འདི་གི་རི་མགོ་གི་ང་ཡར་འགོས་ཡ་སོང་བ་སྐད་ཟེར་ཐོག་ཨོ་ཧོ་ཧོ། ད་འདི་གི་རི་དེ་འགོ་ས་སྐྱིད་པོ་མི་འདུག་ང་རི་གཞན་པ་ཅིག་གི་མགོ་ལ་འགྱོ་དགོས་གི་རེད་བསམ་ན་ཡང་མར་ར་བབས་ཡང་འགོ་ད་བི་དགོས་གི་ར། ཁ་རྩང་ཁྱོད་རི་འདི་གི་སྒང་ལ་འགོས་ནོ་གི་སྐམ་ལས་དེ་སོ། དེ་རིང་གི་རི་འདིའི་མགོ་ལ་འགོ་རྒྱུ་དེ་ཕན་ཐོགས་ཅི་ཡང་ཡོད་མ་རེད། ཐ་ན་ཁྱོའི་ལུས་ཤུགས་ཟད་རྒྱུ་ཙམ་ཡོད་མ་རེད། དེ་གི་རྒྱུ་མཚན་གི་ད་ཆི་ཟིག་རེད། ཞེ་གི་བསམ་པ་བརྟན་མོ་གི་སྒོ་ནས་བྱ་བ་ཟིག་སྒྲུབ་བཞག་ན། འདི་གི་བསམ་པ་དང་འདི་གི་ཆ་ཚང་ཡོང་ས་དེ། བསམ་པ་བརྟན་མོ་དེ་ཚོ་ཡོང་ས་དེ་ཐོག་དང་པོ་གི་བསམ་པ་སྦྱིན་པ། ཅི་གེ་ཟིག་ཆི་ཟིག་གོ་ར་སྒོར་མོ་རྐྱང་རྐྱང་ལས་ལོགས་སུ་གི་ལྟ་བ་ཞིག་ཡོད་མེད་དེ་ཧ་ལས་པར་འགྲོ་ཡོད་གི། ད་གང་ལྟར་ཀྱང་གཙོ་ཆེ་བསམ་པ་བརྟན་མོ་གི་སྒོ་ནས་ནན་ཏན་ཡིན་རྒྱུ་དེ་གལ་ཆེན་པོ་རེད། ད་བསམ་གཏན་དུ་སྒོམ་ན་དེའི་ནང་ན་ད་འུ་ཚོ་ཁེ་ལས་གི་སྐད་ཆ་འདྲ་བཤད་ན་ནང་ཆི་ཟིག་ཆགས་ཡོང་གི་རེད། ཆེད་ལས་ཆགས་ཡོང་གི་རེད། བྱང་ཆ། 专业化། བསམ་པ་བརྟན་མོ་ཡིན་ན་专业化ཆགས་ཡོང་གི་རེད། ཆི་ཟིག་རེད། ལས་ཀ་ཁུར་ཟིག་ལས་གི་ཡོད་ར། ལས་ཀ་ཁུར་ཟིག་ལས་ན་ཁྱོད་ད་ལོ་དེ་ལས། སང་ལོ་དེ་ལས། ཕྱི་ལོ་དེ་ལས་ད་ར། བར་ཚ་ཁྱོད་དེའི་སྟེང་ན་བྱང་ཆ་ཆེན་པོ་ཆགས་ཡོང་གི། དེ་དང་འབྲེལ་ཡོད་ཀྱི་ལས་ཀ་གི་ནང་གི་ཤེས་བྱ་ཕུན་སུམ་ཚོགས་པ་ཁྱོད་སང་ཆེ་ཡོད་གི། དཔེར་ན་ད་ང་འདྲ་ཟིག་ན་ལོ་10་ཐམ་པ་ངས་ནོར་ནག་གི་ཀོ་བ་འདི་གི་ཐོན་ལས་ལས་བཏང་ཡོད་གི། ད་ང་ཧ་གི་ང་ལོ་10་གི་སྔོན་ད་ང་རྩ་བ་ཉིད་ནས་འདྲ་རྒྱུ་མ་རེད་ཨ། ད་དེ་རིང་ངས་ཧ་ལམ་ཧ་ལམ་ཧ་གི་ཀོ་བ་ཟིག་རིག་བཞག་ན་ཆི་འདྲ་ལས་དགོས་ནི་ན། ཐོན་རྫས་ཆི་འདྲ་ལས་དགོས་ནི་ན། གང་ན་དཀའ་ངལ་ཡོད་ནི་ན། གང་ན་གནད་དོན་འབུར་སྲིད་ནི་ན། ཆ་ཚང་དེ་ད་ངས་ཧ་གོ་གི་ཡོད་རེད། དེ་གི་རྒྱུ་མཚན་གི་ད་ད་ལོ་ཀོ་བ་འདི་འདྲ་ཅིག་བསྡུ་ཞོག་ཨོ་ཐ་ན་ངས་ད་ལོ་ཀོ་བ་ཆི་མོ་ཟིག་བསྡུ་དགོས་གི། ཀོ་བ་དེ་གི་ལོ་ཆི་མོ་ཟིག་དེ་དུས་ཚོད་ནམ་ས་ཆི་མོ་ཟིག་འདང་གི་ཡོད་དེ་ངས་ཧ་གོ་གི་ཡོད། དེ་ཆི་རེད་ཟེར་ངས་ལོ་10་ཐམ་པ་ལ་ལས་ཀ་ལས་རྒྱུ་ཁུར་ཟིག་ལས་བཞག་ན་གི་ དེ་གི་ལས་རིགས་ཀྱི་ཁྱབ་ཁོངས་དེའི་ནང་ང་ད་ང་ཤེས་བྱ་ཕུན་སུམ་ཚོགས་པ་ང་ཡོད་གི་ཡོད། ང་ཤེས་བྱ་དེ་གི་སྟེང་གི་ཤེས་བྱ་ཡོད་གི་ཡོད་གི་ཆི་ཟིག་རེད། ངི་གསར་གཏོད་བྱས་བ་བྱས་བ། ངི་འཕེལ་རྒྱས་ཇི་ཡོད་ཇི་ཡོད། ཕམ་ཁ་འཁུར་རྒྱུ་དེ་སོགས་ལ་སྔོན་འགོག་བྱེད་ཐབས་བྱེད་ཐབས་དེ་ཆགས་གི་ཡོད་ར། ལོ་10་ལ་ངའི་ཐོན་རྫས་དེ་སོགས་ལས་ཡོང་དུས་ན། ད་ངའི་ལོ་10་གི་ཉམས་མྱོང་གི་སྒང་གི་ངི་འཛད་སྤྱོད་པ་དེ་སོགས་གང་ལ་དགའ་གི་ཡོད། ཁ་དོག་གང་ལ་དགའ་གི་ཡོད། རིགས་གང་ལ་དགའ་གི་ཡོད། བེད་སྤྱོད་ཡོད་ས་གང་ལ་དགའ་གི་ཡོད། དེ་ངས་ཧ་གོ་གི་ཡོད་ར། དེ་ཡོང་ས་དེ་གང་རེད། བསམ་པ་བརྟན་མོ་གི་སྒོ་ནས་ལས་ཀ་གཅིག་ལས་ནི་གི་དེ་གི་དགེ་མཚན་རེད། དེ་གི་ནང་ནས་ཁྱོད་ཆི་ཟིག་རེད། ཤེས་བྱ་དེ་རྙེད་ཀྱི་རེད། དེ་གི་ནང་ནས་ཁྱོད་ཆི་ཟིག་རེད། བྱང་ཆ་ཆེན་པོ་འདུག་དེ་ཡ་མཚན་རྩ་ཆེན་པོ་རེད། དེ་གི་དང་ཐམས་ཅད།